ཁྲིམས་འཆར་ཨང་42པ་ཞེས་པ་ནི་ཨ་རིའི་གཞུང་གིས་ཏོག་དབྱིབས་ནད་ཡམས་སྐབས་ཀྱི་འཕྲོད་བསྟེན་གྱི་གནད་དོན་ལ་དམིགས་ནས་བཏོན་པའི་གནས་སྤོས་ཡུལ་མི་སྐོར་གྱི་སྲིད་བྱུས་དམིགས་བསལ་ཅན་ཞིག་ཡིན་པ་དང་། 2022ལོའི་སྤྱི་ཟླ་3པ་ནས་ལག་ལེན་བསྟར་འགོ་ཚུགས་པ་རེད། འདས་པའི་ལོ་གཉིས་ལྷག་གི་རིང་ལ་སྦའི་ཏན་འཛིན་སྐྱོང་གིས་སྲིད་འཛིན་ཟུར་པ་ཁྲོམ་མཆོག་སྐབས་ཀྱི་ཁྲིམས་འཆར་ཨང་42པ་དེ་བཞིན་ལག་བསྟར་གྱིས། ཨ་རིའི་ནང་དུ་ཡོང་མཁན་སྐྱབས་བཅོལ་བ་ཚོས་མེག་སི་ཁོ་ནང་དུ་ཕྱིར་འབུད་བཏང་ཡོད་པ་མ་ཟད། སྐྱབས་བཅོལ་བ་འགའ་ཤས་ཤིག་སོ་སོའི་རྒྱལ་ཁབ་ནང་དུ་ཕྱིར་ལོག་བཏང་ཡོད་པ་རེད། 2022ལོའི་སྤྱི་ཟླ་4པའི་ཚེས་1ཉིན་ལ་ཨ་རིའི་གཞུང་གིས་ཁྲིམས་འཆར་དེ་བཞིན་2022ལོའི་སྤྱི་ཟླ་5པའི་ཚེས་23ཉིན་ལ་ཕྱིར་འཐེན་བྱ་རྒྱུ་ཡིན་པ་གསལ་བསྒྲགས་གནང་སྟེ། འབྲེལ་ཡོད་དཔོན་རིགས་ཚོ་ལ་གནས་སྤོས་ཡུལ་མི་ཇེ་མང་འགྲོ་རྒྱུ་ཐད་ལ་གྲ་སྒྲིག་བྱེད་དུ་བཅུག་ཡོད་ཀྱང་། ད་ལྟ་སྤྱི་མཐུན་ཚོགས་པས་དབུ་ཁྲིད་པའི་ཨ་རིའི་མངའ་སྡེ་ཁག་གིས་ཁྲིམས་འཆར་དེ་ཕྱིར་འཐེན་བྱ་རྒྱུར་ངོ་རྒོལ་ཤུགས་ཆེ་བྱས་ཏེ། ཁྲིམས་ལུགས་དེ་བཞིན་མུ་མཐུད་ནས་ལག་ལེན་བསྟར་རྒྱུར་རྒྱབ་སྐྱོར་གནང་བཞིན་པ་རེད། ཡིན་ན་ཡང་མཐར་སྦའི་ཏན་འཛིན་སྐྱོང་ལ་ཁྲིམས་འཆར་དེ་ཕྱིར་འཐེན་བྱ་རྒྱུ་ཡི་ཆོག་མཆན་ཐོན་འདུག། So when we say Title 42, what ང་ཚོས་བཤད་བཞིན་པའི་ཁྲིམས་འཆར་ཨང་42ཞེས་པ་དེ་དོན་དམ་ལ་རིམས་ནད་འགོག་སྲུང་ལྟེ་གནས་ཁང་གིས་སྤེལ་བའི་བཀོད་ཁྱབ་ཅིག་ལ་ཟེར་གྱི་ཡོད་རེད། བཀོད་ཁྱབ་དེ་ལས་ཏོག་དབྱིབས་ནད་ཡམས་སྐབས་ཀྱི་དམིགས་བསལ་དུས་སྐབས་ལ་ས་མཚམས་ཀྱི་གནས་སྤོས་ཡུལ་མི་ཚོ་ཨ་རི་ནས་ཕྱིར་འབུད་བཏང་ཆོག་པའི་ཆོག་མཆན་སྤྲད་ཡོད་པ་རེད། འོན་ཏེ་ཁྲིམས་འཆར་དེ་ནི་ཨ་རི་ཡི་རྩ་ཁྲིམས་དང་རྒྱལ་སྤྱི་ཡི་ཆིངས་ཡིག་ནང་དུ་གཏན་འབེབས་བྱས་པའི་གནས་སྤོས་ཡུལ་མི་ཚོའི་ཐོབ་ཐང་དང་རྒྱབ་འགལ་ཆགས་ཡོད་པ་རེད། It's aimed specifically ཁྲིམས་འཆར་ཨང་42པ་དེ་ནི་གཙོ་བོ་ཨ་མི་རི་ཁ་དང་མེག་སི་ཁོ་ས་མཚམས་སུ་ཡོད་པའི་ཡིག་ཆ་མེད་མཁན་གྱི་གནས་སྤོས་ཡུལ་མི་ཚོ་ལ་དམིགས་ནས་བཏོན་པ་ཞིག་རེད། ཁྲིམས་འཆར་དེ་ལག་ལེན་བསྟར་བ་ཡིན་ན། གནས་སྤོས་ཡུལ་མི་ཚོས་ཆུ་ཚོད་འགའ་ཤས་ནང་ཚུད་དུ་མེག་སི་ཁོ་དང་ཡང་ན་སོ་སོའི་རྒྱལ་ཁབ་ནང་དུ་ཕྱིར་ལོག་བཅུག་སྲིད་པ་དང་། ཁོ་ཚོ་ལ་སྐྱབས་བཅོལ་ཞུ་བའི་ཐོབ་ཐང་མེད་པ་ཆགས་རྒྱུ་རེད་འདུག། If they had been processed under གལ་སྲིད་གནས་སྤོས་ཡུལ་མི་ཡི་ཁྲིམས་ལུགས་གཞིར་བཟུང་བྱས་པ་ཡིན་ན། གནས་སྤོས་ཡུལ་མི་དེ་ཚོས་ཕྱིར་ལོག་པ་ཡིན་ན་ཁྲིམས་འགལ་ཆགས་ཀྱི་རེད། ཡིན་ནའི་གལ་སྲིད་ཁྲིམས་འཆར་ཨང་42པ་དེ་གཞིར་བཟུང་བྱས་པ་ཡིན་ན། ཁོ་ཚོས་ཕྱིར་ལོག་པ་ཡིན་ན་ཡང་ཉེས་པ་གང་ཡང་ཕོག་གི་མེད་སྟབས། ཕྱིར་འབུད་བཏང་ཟིན་པའི་མེག་སི་ཁོ་ནང་གི་མི་དེ་ཚོས་བསྐྱར་དུ་ཨ་མི་རི་ཁའི་ནང་དུ་ཡོང་རྒྱུ་ཡི་ཐབས་ཤེས་འཐེན་གྱི་ཡོད་རེད། ཨ་རི་ཡི་འགག་སྒོའི་ལས་ཁུངས་དང་ས་མཚམས་སྲུང་སྐྱོབ་ལས་ཁུངས་ཀྱིས་སྤེལ་བའི་གཞི་གྲངས་ལས། 2020ལོའི་སྤྱི་ཟླ་3པ་ནས་བཟུང་སྟེ་སྦྲ་ཟིལ་དང་དབུས་ཨ་མི་རི་ཁ་གླིང་ཆེན། མེག་སི་ཁོ། ཧའེ་ཊི། ཁོ་ལོམ་པི་ཡ་ལ་སོགས་པའི་རྒྱལ་ཁབ་ཁག་གི་ནང་དུ་ཡོང་མཁན་གྱི་གནས་སྤོས་ཡུལ་མི་ས་ཡ་2ཙམ་གྱི་ནང་གི་མི་མང་ཆེ་བ་ཁྲིམས་འཆར་ཨང་42པ་གཞིར་བཞག་ཐོག་ནས་ཕྱིར་འབུད་བཏང་འདུག། སྤྱི་ཟླ་3པའི་ནང་དུ་ཨ་རི་ཡི་ས་མཚམས་ནས་གནས་སྤོས་ཡུལ་མི་ཐེངས་མ་106,317བཀག་ཡོད་པ་དང་། མི་8,7661ཕྱིར་འབུད་བཏང་ཡོད་ཅིང་། དེའི་ནང་ནས་མི་23%གྱིས་ཐེངས་མ་མང་པོ་ལ་ས་མཚམས་བརྒལ་རྒྱུ་ཡི་ཐབས་ཤེས་འཐེན་འདུག། ཨ་རི་ཡི་ཁྲིམས་ལུགས་གཏན་འབེབས་བྱས་པ་ལྟར་ན། གལ་སྲིད་རྒྱལ་ཁབ་གཞན་གྱི་མི་སེར་ཚོས་སོ་སོའི་རྒྱལ་ཁབ་ནང་དུ་སྡུག་སྦྱོང་མནར་གཅོད་ཐེབས་པ་ཡིན་ན། ཨ་རིའི་ནང་དུ་སྐྱབས་བཅོལ་ཞུ་ཆོག་པ་དང་། སྐྱབས་བཅོལ་ཞུ་མཁན་དོ་བདག་ངེས་པར་དུ་ཨ་རིའི་ས་ཐོག་ལ་ཡོད་དགོས་པ་མ་ཟད། རིགས་རྒྱུད་དང་ཆོས་ལུགས། རྒྱལ་ཁོངས། ཆབ་སྲིད་ཀྱི་ལྟ་གྲུབ། སྤྱི་ཚོགས་གྲལ་རིམ་ངེས་ཅན་ཞིག་གི་མི་ཡིན་པ་བཅས་རྒྱུ་མཚན་ལྔ་ནང་གི་གཅིག་ངེས་པར་དུ་ཚང་དགོས་པ་རེད། སྤྱི་ཟླ་5པའི་ཚེས་11ཉིན་ལ་ཁྲིམས་འཆར་དེ་ཕྱིར་འཐེན་གྱིས། དེའི་ཚབ་ལ་དོན་ཚན་བརྒྱད་པ་ལག་ལེན་བསྟར་རྒྱུ་ཡིན་སྟབས། ཨ་རིའི་ལྷོ་རྒྱུད་ས་མཚམས་སུ་གནས་སྤོས་ཡུལ་མི་ཡི་གྲངས་འབོར་ཇེ་མང་འགྲོ་སྲིད་པ་རེད་འདུག། We always have ང་ཚོས་དོན་ཚན་བརྒྱད་པ་གཞིར་བཟུང་གིས་ཨ་རི་ཡི་ས་མཚམས་བརྒལ་ཡོང་མཁན་ཚོ་ལ་དོ་དམ་བྱ་རྒྱུ་ཡིན། གལ་སྲིད་གང་ཟག་སུ་གང་རུང་ཞིག་གིས་ཁྲིམས་འགལ་ཐོག་ནས་ཨ་རི་ཡི་ས་མཚམས་བརྒལ་ཡོང་བ་དང་། ཨ་རིའི་ནང་དུ་གནས་སྡོད་བྱེད་ཆོག་པའི་ཁྲིམས་ལུགས་ཀྱི་རྒྱབ་རྟེན་ཞིག་མེད་པ་ཡིན་ན། མི་དེ་རིགས་དེ་ཕྱིར་ལོག་བཅུག་རྒྱུའི་མིང་ཐོའི་ནང་དུ་འཇུག་གི་རེད། དོན་ཚན་བརྒྱད་པ་ནི་ཁྲིམས་ལུགས་གསར་པ་ཞིག་མ་ཡིན་ཞིང་། དེ་ནི་གནས་སྤོས་ཡུལ་མི་དང་རྒྱལ་ཁོངས་དང་འབྲེལ་བའི་ཨ་རི་ཡི་བཅའ་ཁྲིམས་ཀྱི་ཆ་ཤས་ཤིག་ཡིན་པ་རེད། སྐྱབས་བཅོལ་ཞུས་ཚར་བའི་རྗེས་ལ་ཁྲིམས་ཁང་གི་ཞིབ་བཤེར་དང་མཐའ་མའི་ཐག་གཅོད་ལ་སྒུག་བསྡད་དགོས་པ་རེད། གལ་སྲིད་དང་ཐོག་སྐྱབས་བཅོལ་ཞུ་དུས་ཆ་རྐྱེན་ཚང་མེད་པའམ། ཡང་ན་ཁྲིམས་ཁང་གིས་ཆོག་མཆན་སྤྲད་མེད་ན་ཕྱིར་འབུད་གཏང་རྒྱུ་དང་། ཡང་གལ་སྲིད་ཡིག་ཆ་མེད་བཞིན་དུ་བསྐྱར་དུ་ཨ་མི་རི་ཁའི་ནང་དུ་འཛུལ་ཡོང་བ་ཡིན་ན། ཉེས་རྡུང་ཞུ་གཏུག་བྱ་རྒྱུ་དང་། འབྱུང་འགྱུར་ཨ་རི་ཡི་ཐོངས་མཆན་རིགས་ཚང་མ་ཡར་ཞུ་བྱེད་པའི་ཐོབ་ཐང་རྩིས་མེད་གཏང་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།